ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་19་ཕྱི་མ་དང་། ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་11་རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་ལེགས་པར་གྲུབ་པའི་སྐོར། དགུན་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་མཇུག་སྒྲིལ་བའི་སྐོར། སྦེལ་ཇམ་ཆོས་རིག་འཛིན་སྐྱོང་སློབ་གྲྭའི་བྱིས་པའི་རིག་གཞུང་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རིང་མིན་ཕྱི་ཟླ་3་པའི་ཚེས་7་ནས་9་བར། ཆོ་འཕྲུལ་དུས་ཆེན་ཉིན་གྱིས་གཙོས་པའི་ཉིན་གྲངས་གསུམ་གྱི་རིང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག་དེ་ཡང་ཐོག་མར་བོད་ཟླ་དང་པོའི་ཚེས་པ་15་ཕྱི་ཟླ་3་པའི་ཚེས་7་ཉིན། ཆོ་འཕྲུལ་དུས་ཆེན་ཉིན་གྱི་སྔ་དྲོ་ཆུ་ཚོད་8་པ་ཡས་མས་ཐོག་སྐྱེས་རབས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག་དེ་ཉིན་གསུང་ཆོས་ཞུ་བར་དངོས་སུ་ཕེབས་མཁན་ཚོས་ངེས་པར་དུ་ཁ་རས་གོན་དགོས་པ་གསུངས་གནང་འདུག་དེ་ནས་མུ་མཐུད་ཕྱི་ཟླ་3་པའི་ཚེས་8་དང་9་ཉིན་ཉིན་གྲངས་གཉིས་ཀྱི་རིང་ལ་སྔ་དྲོ་ཆུ་ཚོད་8་པ་ཡས་མས་སུ་བདེ་མཆོག་ནག་པོ་བའི་བཀའ་དབང་སྩལ་རྒྱུ་རེད་འདུག་དེ་ཡང་ཚེས་8་ཉིན་བདེ་མཆོག་ནག་པོ་བའི་བཀའ་དབང་གི་སྟ་གོན་དང་ཚེས་9་ཉིན་བཀའ་དབང་དངོས་གཞི་དེ་སྩལ་གཏན་འཁེལ་ཡོད་པ་རེད། བཀའ་དབང་འདི་བཞིན་སོག་པོ་ཨུ་ལན་བཱ་ཏར་གྱི་དགའ་ལྡན་ཐེག་ཆེན་གླིང་དགོན་པས་གསོལ་འདེབས་ཞུས་པ་ཞིག་རེད་འདུག་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་དང་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་ཟུང་འབྲེལ་ཐོག་འདས་པའི་ཉིན་གྲངས་གཉིས་ཀྱི་རིང་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དུ་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཁ་སང་ཚེས་པ་10་ཉིན་ཚོགས་འདུ་ལེགས་པར་མཇུག་སྒྲིལ་ཡོད་པ་རེད། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ནི་བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་ཁྲོད་ལ་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་གནས་སྟངས་རྒྱུས་ལོན་གནང་རྒྱུ་དང་། བོད་པ་གཞོན་སྐྱེས་འཕྲུལ་ལས་ཆེད་ལས་པ་རྣམས་སྡིངས་ཆ་གཅིག་གི་ཐོག་ལ་བསྡུ་སྐོང་ལམ་ནས་ཕན་ཚུན་མཉམ་འབྲེལ་གྱིས་བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཐབས་ཇི་ཡོད་ཐད་ལ་གོ་བསྡུར་དང་། ལྷག་པར་དུ་ཕན་ཚུན་འབྲེལ་ལམ་བསྐྲུན་ཐབས་ཆེད་དུ་ཡིན་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་རྒྱ་གར་གྱི་གྲོང་ཁྱེར་ཆེ་ཆུང་ཁག་འདྲ་མིན་ནང་ཕྱག་ལས་གནང་བཞིན་པའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པ་ཚོ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་ཀམ་པུ་ཊར་དགེ་རྒན་གནང་བཞིན་པ་སོགས་བོད་པ་བརྡ་འཕྲིན་འཕྲུལ་ལས་ཆེད་ལས་པ་གྲངས་47་སྐོར་ཞིག་མཉམ་ཞུགས་གནང་འདུག་ཚོགས་འདུའི་ཐོག་ལ་བཀའ་ཤག་སྐབས་16་པའི་དགོངས་གཞི་ལྟར་བོད་མིའི་སྒྲིག་འཛུགས་ནས་དང་བླངས་དཔྱ་དངུལ་བསྡུ་སྒོ་དང་འབྲེལ་བའི་བརྒྱུད་རིམ་ཁག་དང་། ལས་ཁུངས་ཁག་གི་བར་ལ་ཡིག་འབྲེལ། སྔོན་རྩིས་གཏན་འབེབས་ཀྱི་བརྒྱུད་རིམ་ཁག་ལས་འཆར་ཁག་གི་འཛིན་སྐྱོང་སོགས་e-governance་ཞེས་གློག་འཕྲུལ་འཛིན་སྐྱོང་གནང་རྒྱུའི་གཞི་རྒྱ་ཆེ་བའི་ལས་གཞི་རེ་རེ་བཞིན་ཚོགས་བཅར་བ་རྣམས་ལ་ངོ་སྤྲོད་གནང་བ་དང་། ཚོགས་བཅར་བ་རྣམ་པ་ཚོགས་ཆུང་ཁག་ལ་ཆ་བགོས་གནང་སྟེ། བརྗོད་གཞི་རེ་རེའི་ཐོག་ལ་ལས་འཆར་ལག་བསྟར་ཚགས་ཚུད་ཡོང་ཆེད་བསམ་ཚུལ་བརྗེ་ལེན་གནང་འདུག་མཇུག་བསྡོམས་མཛད་སྒོའི་ཐོག་ལ་ཚོགས་ཆུང་གི་བསམ་འཆར་རྣམས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསན་བཞེས་གནང་བ་དང་སྦྲགས། བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པ་ཚོས་བྱིས་པའི་སེམས་ཁམས་དང་མཐུན་པའི་འགུལ་རིས་བྱིས་སྒྲུང་སོགས་བཟོ་སྐྲུན་གང་མང་ཡོང་བའི་ལམ་སྟོན་ཀྱང་གནང་ཡོད་པ་རེད་འདུག་ད་ལྟ་འདིའི་ནང་ལོགས་ལ་ཁྱེད་རང་ཚོས་ལིསི་བྱས་མེད་ཡོད་ན་ནས་ཨེ་ནི་མེ་ཤུན་སྒང་ལ་ཚོགས་ཆུང་གཅིག་ནང་ལོགས་ལ་ཚོགས་མི་གཅིག་ཡོད་པའི་རྒྱུ་མཚན་བརྟེན་གཅིག་གསུངས་སོང་། ད་དེ་ཚོ་ད་ལྟ་ང་ཚོ་མ་འོངས་པ་ལ་ཕོ་ཀ་སི་བྱེད་དགོས་ཡ་མང་པོ་ཅིག་ཨེ་ནི་མེ་ཤུན་སྒང་ལ་ཕོ་ཀ་སི་བྱེད་དགོས་ད་ཐུག་ས་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་ཚོ་གི་ཨེ་ནི་མེ་ཤུན་ལབ་ཡ་ཚོ་མང་ཆེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་དང་བླངས་དཔྱ་དངུལ་སྐོར་ལ་ཡིན་ནའི་ཨ་ནི་ལམ་སྟོན་བྱེད་ཡ་ཚོ་ཨེ་ནི་མེ་ཤུན་བཟོས་ན་ལབ་ཡ་ཅིག་ཡོད་རེད་བ། ད་ཨེ་ནི་མེ་ཤུན་བཟོས་ན་གོང་ཆེ་འདུག་མི་གཅིག་ཁ་ནས་འགྲེལ་བཤད་རྒྱག་ན་གོང་ཆེ་འདུག་དེ་ལྟ་དགོས་རེད་ད། ག་ཟེར་ན་ཨེ་ནི་མེ་ཤུན་སྐར་མ་གཅིག་ལ་25000་རག་གི་ཡོད་ན། སྔོན་མ་ང་ཚོ་ཤེས་རིག་ལས་ཁུངས་ལ་སྐར་མ་5་གི་བི་ཌི་ཡོ་བཟོས་ལ་50000་རེ་ཅིག་འགྲོ་རེད། ད་དེ་དུས་ལོ་བདུན་བརྒྱད་སྔོན་ལ་རེད། གཅིག་བྱས་ན་ཊེག་ནོ་ལོ་ཇི་དེང་སང་ཨེ་ནི་མེ་ཤུན་བྱེད་དགོས་ཀྱི་ཡོད་ནའི་ཀེ་རེག་ཊར་ཅིག་ཡག་པོ་ཅིག་ཁི་རི་ཨེཊ་བྱས་ཚར་སོང་ན་ཕར་ཚུར་འཐེན་ཡས་དང་རྒྱུག་ཤར་གློད་ཡས་དང་ཚང་མ་ཁོ་རང་ཁོ་རང་དེ་འདྲས་ཡོད་ས་རེད་བ་ད། དེ་འདྲས་ཡོད་དུས་ཡང་ཁོ་ད་ངས་ག་རེ་མཐོང་བསྡད་ཀྱི་ཡོད་རེད་ལབ་ན། ང་ཚོ་གཞོན་སྐྱེས་དེ་ག་དེ་ལ་དཔེ་ནིའུ་བར་ཐི་དེ་ག་ཕྱི་རྒྱལ་ལ་སྤུ་གུ་གསར་པ་སྐྱེས་བསྡད་མཁན་དེ་འདྲས་ང་རང་ཕར་ཚུར་ད་ང་མང་པོ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ངས་མཚམས་མཚམས་ངོ་ཤེས་པ་དང་དེ་འདྲའི་ནང་ལ་བསྡད་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་ཡོད་ས་དེ་ཚོ་ཡིན་ན་སྤུ་གུ་ཟླ་བ་དྲུག་བདུན་བརྒྱད་ལོ་གཅིག་དེ་འདྲའི་བར་དུ་སྤུ་གུ་ད་མ་ཚང་མ་ལས་ཀ་འགྲོ་དགོས་རེད། བྲེལ་བ་ཞེ་པོ་ཅིག་ཡོད་རེད། སྤུ་གུ་དེ་འདྲའི་ཅིག་སྒང་བླུགས་བྱས་ཨ་ནི་ཊི་ཝི་རང་བསྟན་ནས་བཞག་བཞག་གི་འདུག་ཡང་མིན་ན་ཨ་ནི་ལོ་གཅིག་ཟིན་ནས་སླེབས་སོང་ཨ་ནི་མོ་བཱལ་སྤྲད་བཞག་དགོས་རེད། ད་འུ་ཐུག་ན། སྤུ་གུ་འདི་མེད་ན་བསྡད་མ་ཐུབ་མཁན་འདྲ་བོ་ཞིག་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ང་ཚོའི་གི་ ཤེས་རིག་ལས་ཁུངས་དེ་བ་ཡིན་ནའི་རེད། ཡང་མིན་ན་ཁྱེད་རང་ཚོ་ནང་ལོགས་ནས་དེ་ས་ར་དེ་བ་ནོར་བུ་གླིང་ག་དེ་བ་ག་རེ་ཡིན་ནའི་ཁི་རི་ཨེ་ཊིབ་རའི་ཊར་དེ་འདྲ་སྤུ་གུ་ཆུང་ཆུང་གི་ཟླ་བ་6་ལོ་གཅིག་གི་སེམས་ཁམས་ཨན་ཌར་སི་ཊེན་ཌི་བྱས་ནས་རའིམ་འདྲ་བོ་དེ་འདྲ་ཡིན་ན། ང་ཚོ་གཞས་བཏང་མཁན་ཚོ་ཡིན་པ་ཡིན་ནའི་སྐད་ཡག་པོ་ཡོད་མཁན་ཚོ་ལ་སྤུ་གུ་ལ་རའིམ་གྱི་གཞས་བཏང་ཡ་དེ་བཀྲས་ཆུང་གི་སྔོན་མ་ཅིག་བཟོས་པ་རེད། ཀ་ཁ་ག་ང་ཅི་ཅི་ཅིག་ལབ་པ་ཅིག་ཁོས་གི་སི་ཌི་ཅིག་བཟོས་ཡོད་རེད་སྤུ་གུ་རང་ལ་ཆེད་དུ། འདི་ཚོ་ཕྲན་ག་དེ་ཨི་མེཇ་ནང་ལོགས་ལ་ཡ་དཔེར་ན་ཡི་གེ་གི་བཟོ་ལྟ་འདྲ་བོ། བོད་པའི་གི་ཀེ་རེག་ཊར། བོད་པའི་གི་ལུང་པའི་གི་རྒྱབ་ལྗོངས་དེ་ཚོ་ཚང་མ་སྤུ་གུ་ཆུང་ཆུང་ནས་བྱས་ནས་འདི་བླུགས་ཐུབ་པ་ཡིན་ན་ཁོ་ལ་བག་ཆགས་ཅིག་ལྷག་གི་རེད་བ། ད་བོད་ཟེར་ཡ་དང་བོད་པ་ལབ་ཡ་དེ་བག་ཆགས་ཅིག་ཡང་ཆེ་རུ་ཆེ་རུ་འགྲོ་དུས་ཏིས་ཡལ་འགྲོ་གི་རེད། ཡིན་ནའི་འདི་མ་རྩ་འདྲ་པོ་འདི་ཡོད་ན་ཡང་གཞུང་མང་ཀོན་སེན་ཊྲེཊ་བྱས་ན་དེ་མ་རྩ་ཅི་ཡང་མེད་པ་ཡིན་ན་གཞུང་མང་ཡང་བསྐྱར་བོད་ཡིག་སྦྱང་ལབ་ན་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཚོའི་སྒང་ལ་ད་ང་ཚོ་གཞུང་མང་ད་ལྟ་ཏིས་ཨེ་ནི་མེ་ཤན་ཚོ་ཏིས་གོང་ཆུང་རུ་འགྲོ། ཡང་ཁྱེད་རང་ཚོའི་དུས་ཚོད་དུ་ཁོ་ང་ཚོའི་དུ་བ་སི་ཀི་རིབ་འདྲ་བོ་དེ་འདྲ་ཡག་པོ་དེ་འདྲ་ཐུབ། ད་སྤུ་གུ་ཆུང་ཆུང་ལ་བཟོ་ཡ་ལ་སི་ཀི་རིབ་ཞེ་པོ་དགོས་མ་རེད་བ། ད་དངོས་གནས་བྱས་ན་བེག་གྷ་རའུན་ཌི་མིའུ་ཛིག་དང་དེ་ཚོ་ངའི་གི་ད་ལྟ་ཟློས་གར་ལ་ཁོ་རང་ཚོ་སེལཕ་ཨིན་ཀམ་ཇེ་ནེ་རེ་ཤན་ལ་ཁོ་ཚོ་སི་ཊུ་ཌི་ཡོ་འདྲ་བོ་ཅིག་འདུག་འདི་ཡར་རྒྱས་བཏང་ཟེར་ལབ་གི་ཡོད། དངོས་གནས་བྱས་ན། རི་ཀོར་ཌིང་ཚང་མ་བོད་པའི་གི་གཞས་ཚོ་རི་ཀོར་ཌིང་བྱེད་སྐབས་ཚང་མ་བལ་ཡུལ་དུ་འགྲོ་དགོས་འདུག་ནེ་པ་ལིས་ཀམ་པ་ནི་དེ་འདྲ་ལ། ཨ་ནི་ཟློས་གར་ཁོ་རང་ཚོ་ལ་ཨིན་ཧའུ་སི་མིའུ་ཛིག་ནི་ཡོད་རེད། བེག་གྷ་རའུན་ཌི་སི་ཀོར་དེ་འདྲ་སྤྲད་དགོས་ཀྱི་ཡོད་ན་རེད་བ། ཁོ་ཚོ་སྤྲད་ཡོད་རེད། ཨ་ནི་རི་ཀོར་ཌིང་ཧོལ་ཡག་པོ་ཅིག་བཟོས་པ་ཡིན་ན། གཞས་དང་དེ་འདྲ་སི་ཊུ་ཌི་ཡོ་འདྲ་བོ་ཅིག་བཟོས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ཡོང་འབབ་ཏོག་ཙམ་ཡོད་པ་བྱས། ཨར་ཊི་དེ་བེད་སྤྱོད་བཏང་ཡ་ཡོད་པ་བྱས། དེ་འདྲའི་གི་བསམ་བློ་བཏང་ཡ་ད་མང་པོ་ཅིག་ཡོང་གི་འདུག་བ། དེ་ཡིན་ཙང་མ་འོངས་པ་ང་ཚོ་ཨེ་ནི་མེ་ཤན་དེ་ཚོ་ལ་ཏོག་ཙམ་ཅིག་ད་རྒན་གྱིས་དེ་སྔོན་ལ་ཐབས་ཤེས་བྱས་པ་རེད་དེ། རྒན་ལ་ད་པྲོ་ཕེ་སར་གྱིས་རག་པ་རེད། ག་རེ་རེད། ཁོ་པུ་ནེ་རེད། ག་རེ་ཅི་ནས་རག་བྱས་རེད་བ། ཅི་ཡོང་ཁོ་ཡི་སྙིང་རྗེ། ང་གླ་ཆ་མི་དགོས་ཟེར། རྡ་རམ་ས་ལ་བསྡད་ས་ཅིག་རག་ན་འགྲིག་གི་འདུག་སྐུ་མདུན་གསུང་ཆོས་བཅར་ཡ་རག་ན་འགྲིག་གི་འདུག་ཟེར་ནས་ཁོས་དགེ་རྒན་བྱེད་དགོས་ཟེར། རྒན་མི་གསུམ་བཞི་ཅིག་རག་པ་རེད། འདི་ཚོ་ག་ལེ་ག་ལེ་འཕེར་གི་འཕེར་གི་བྱས་བྱས་ནི་རི་སོར་སི་མེད་ན་ནི་རྒན་གཅིག་པོ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད་བ། འོ་འདི་འདྲ་བྱས་ནས་ལྷག་པ་རེད། དེ་ཚོ་ཨེ་རི་ཡ་སི་དེ་ཚོ་ང་ཚོ་གཞུང་མང་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་བཏང་སྟངས། ད་ལྟ་ང་བསྡད་ཤུལ་རིང་ག་ལ་ང་ཚོ་འདི་བསམ་ན་ཡང་སྲིད་སྐྱོང་གསར་པ་ཞིག་སླེབས་བྱས་འདི་དགོས་ཀྱི་མི་འདུག་ལབ་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་ད་ལྟ་བསམ་བློ་འདྲ་བོ་ཞིག་འདུག་བཏང་བསྡད་ཀྱི་ཡོད་ན་ཁྱེད་རང་ཚོ་ལ་དགོངས་པ་བཞེས་ཡག་གི་ཁྱད་པར་འདྲ་བོ་ཅིག་ཡོང་གི་མེད་འགྲོ་བསམ་རེད། དེ་ནང་བཞིན་ད་སྤུ་གུ་ཚོ་ལ་དེབ་ཀློག་ཡ་ལབ་ཡ་ཚོ་མང་པོ་ཅིག་བི་ཞུ་ཨལ་དང་ཨ་ནི་རི་ཌིང་དང་ཚང་མ་ག་ལེ་ག་ལེ་ག་ལེ་སྤུ་གུ་ཆུང་ཆུང་ནས་བྱས་ནས་ང་ཚོ་ཡར་ཌེ་ཝེ་ལོབ་བྱེད་དུས་སྤུ་གུ་ཆེ་ཡ་ཆེ་ཡ་གི་སེམས་ཁམས་ལ་དཔག་པའི་གི་ང་ཚོ་ག་རེ་ཁི་རི་ཨེཊ་བྱེད་དགོས་འདུག་ང་ཚོས་དེ་ནས་སི་ཀི་རིབ་ཡག་པོ་ཞིག་བཟོས་ཐུབ་ན་ཁྱེད་རང་ཚོ་ཌི་ཛའི་ནར་ཡིན་དུས་ཙམ་པ་ཀེ་རེག་ཊར་སོ་སོས་ཌེ་ཝེ་ལོབ་བྱེད་འགྲིག་རོ། ད་བོད་པ་དེ་རྒྱ་མི་འདྲ་བོ་ཅིག་མ་བཟོས་པ་བྱས། བོད་པ་བོད་པ་རང་འདྲ་བོ་ཅིག་ད་དུག་ལོག་དང་འདི་ཚོ་ཨ་ནི་སོ་སོས་ཏིས་རི་སར་ཆི་བྱས། དེ་སྐབས་དེ་དུས་ཙམ་པ་དུག་ལོག་ག་འདྲ་འདྲ་ཅིག་གོན་དགོས་ཡོད་ས་རེད་ཟེར་ཡ་ཚོ་བྱས་ན་ཨ་ནི་ཀེ་རེག་ཊར་རི་ཡ་ལི་སི་ཊིག་འདྲ་བོ་བཟོ་ཐུབ་ཀྱི་རེད་བ་ད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཟུང་འབྲེལ་ཐོག་གོ་སྒྲིག་གནང་བའི་དགུན་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་དེ་བཞིན་ཁ་སང་ཕྱི་ཟླ་དང་པོའི་ཚེས་12ལེགས་པར་མཇུག་སྒྲིལ་ཡོད་པ་རེད། ལས་གཞི་འདི་བཞིན་བདུན་ཕྲག་གསུམ་གྱི་རིང་ལ་གོ་སྒྲིག་གནང་བ་རེད། འདིའི་སྐབས་ལ་གཙོ་བོ་བཙན་བྱོལ་བོད་མིའི་སློབ་གྲྭ་མ་ཡིན་པའི་རྒྱ་གར་དང་བལ་ཡུལ་གཉིས་ནང་གི་སྒེར་གྱི་སློབ་གྲྭ་ཁག་ལ་སློབ་གཉེར་བྱེད་བཞིན་པའི་འཛིན་རིམ་8པ་ནས་12བར་གྱི་བོད་པའི་སློབ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་། ནང་པའི་ལྟ་གྲུབ་ངོ་སྤྲོད། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་སྙིང་བསྡུས། བོད་མིའི་འཐབ་རྩོད་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། ཕྱོགས་མཚུངས་གཟའ་མཇུག་སྐབས་ལ་ཉེ་ཁུལ་གྱི་བོད་པའི་གཞིས་ཆགས་དང་དགོན་སྡེ་ཁག་ལ་སྐོར་སྐྱོད་ཀྱང་ཁྲིད་གནང་ཡོད་པ་རེད། ཐེངས་འདིའི་ལས་གཞི་ནང་རྒྱ་གར་རྡོ་རྗེ་གླིང་དང་སྦེང་ལོར། ལྡེ་ར་ལྡུན་སོགས་ས་ཁུལ་ཁག་ཅིག་དང་བལ་ཡུལ་བཅས་ནས་སློབ་མ་གྲངས་19མཉམ་ཞུགས་གནང་འདུག་ཁ་སང་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཕེབས་ཡོད་པ་དང་། སྐབས་དེར་མཉམ་ཞུགས་སློབ་མ་རྣམས་ལ་ཟབ་སྦྱོང་ལེགས་གྲུབ་ཀྱི་གཟེངས་བསྟོད་ཕྱག་འཁྱེར་གནང་ཡོད་པ་རེད། དེ་ཉིན་སློབ་མ་རྣམས་ནས་རང་རང་སོ་སོའི་མྱོང་ཚོར་གསུངས་གནང་བ་དང་། ད་ག་ནང་བཞིན་ཟབ་སྦྱོང་སྐབས་ལ་སྦྱངས་གནང་བའི་བོད་གཞས་ཡང་གཟིགས་འབུལ་ཞུས་གནང་འདུག་ཉེ་དུས་རེས་གཟའ་སྤེན་པ་ཕྱི་ཚེས་7ཉིན་སྦེལ་ཇམ་ཆོས་རིག་འཛིན་སྐྱོང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭས་ལོ་འཁོར་བྱིས་པའི་རིག་གཞུང་ཉིན་མོ་དང་ཕྱི་ནུར་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་མཛད་སྒོའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། རྫོགས་ཆེན་ར་ཉག་དཔལ་སྤྲུལ་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་སྦེལ་ཇམ་ཁུལ་གྱི་བོད་རིགས་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་ཕེབས་ཞུགས་གནང་སྟེ། རིན་པོ་ཆེ་དང་དོན་གཅོད་སོ་སོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་གལ་དང་། ལྷག་པར་དུ་གཞོན་སྐྱེས་རྣམས་ལ་རང་མི་རིགས་ཀྱི་ངོ་བོ་རྒྱུན་འཛིན་བྱ་རྒྱུར་དམིགས་བསལ་འགན་འཁྲི་ཡོད་པ་བཅས་ཀྱི་གསུང་བཤད་གནང་བ་དང་ཆབས་ཅིག་གཟའ་མཇུག་སློབ་གྲྭའི་དགེ་ལས་དང་ཕ་མ་སློབ་ཕྲུག་བཅས་པ་ཚང་མས་སློབ་གྲྭ་ཚགས་ཚུད་ཡོང་རྒྱུར་འགན་འཁུར་ལྷོད་མེད་གནང་བཞིན་ཡོད་པ་བསྔགས་བརྗོད་ཀྱང་གནང་འདུག་གཞན་ཡང་འདུ་འཛོམས་དང་སྟབས་བསྟུན་སྐུ་ཚབ་དོན་ཁང་ནས་ བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་ལས་དོན་གནང་བ་མ་ཟད། ཕྱི་ཉིན་ཡང་ཨན་ཊི་ཝརབ་ས་གནས་སུ་བསྐྱོད་དེ་མི་འབོར་གྲངས་བཤེར་གྱི་ལས་དོན་སྤེལ་གནང་འདུག། སྤྱིར་སྦེལ་ཇམ་ཆོས་རིག་འཛིན་སྐྱོང་འོག་ལ་གྲོང་ཁྱེར་ཨན་ཊི་ཝརབ་དང་སྦྲ་སིལ་སི། ལུ་ཝེན། ཨོ་སི་ཊེན་ཌ། གྷན་ཊ། སྦུ་རུཇ་བཅས་སུ་སློབ་གྲྭ་ཁག་དྲུག་དང་དེ་དག་ནང་ཁྱོན་སློབ་མ་གྲངས་372ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།